བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་11་དང་ཕྱི་ལོ་2021་ལོའི་ཟླ་བ་དྲུག་པའི་ཚེས་21། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་ནིའུ་ཀ་སལ་ནང་བོད་རིགས་མི་མང་ནས་སྐུའི་འཁྲུངས་སྐར་གཟབ་རྒྱས་ངང་ནས་སྲུང་བརྩི་ཞུས་པའི་སྐོར་དང་། དབྱིན་ཡུལ་སྐུ་ཚབ་དོན་ཁང་ནས་དྲ་ལམ་བརྒྱུད་བོད་དོན་ཞུ་གཏུག་གི་སྦྱོང་བརྡར་གོ་སྒྲིག་གནང་བའི་སྐོར། ཌེན་མཱག་རྒྱ་ནག་གཞུང་ཚབ་ལ་བོད་ཀྱི་རྒྱལ་དར་འཕྱར་ཏེ་ངོ་རྒོལ་བྱས་པའི་སྐོར། ཤེས་རིག་ལས་ཁུངས་ནས་འཛིན་རིམ་12་བོད་ཕྲུག་རྣམས་ལ་2021་ལོའི་ཤེས་རིག་སློབ་ཡོན་སྐོར་ངོ་སྤྲོད་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་འགྲོ་བ་ལྷ་དང་བཅས་པའི་མགོན་དཔུང་དུ་སྐུ་བལྟམས་ཏེ། བོད་ལུགས་ལྟར་དགུང་གྲངས་86་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་མཛད་སྒོ་གཟབ་རྒྱས་ཤིག་ཨོ་གླིང་རྒྱལ་ཁབ་ཀྱི་ལྷོ་ཕྱོགས་གྲོང་ཁྱེར་ནིའུ་ཀ་སལ་ས་གནས་བོད་རིགས་ཚོགས་པ་དང་ཨོ་གླིང་བོད་ཀྱི་ཟླ་རྩའི་ཚོགས་པ་ཐུན་མོང་གི་གོ་སྒྲིག་འོག་གཟའ་འཁོར་སྔོན་མའི་ཕྱི་ཚེས་15་ཉིན་སྲུང་བརྩི་ཞུས་འདུག། མཛད་སྒོ་དེ་བཞིན་གྲོང་ཁྱེར་ནིའུ་ཀ་སལ་དུ་རྟེན་གཞི་བྱས་པའི་བུ་ལ་རོ་བོ་མིན་ཟླ་རྩེ་ལྷན་ཚོགས་ཀྱི་རྩེད་ཐང་དུ་སྲུང་བརྩི་ཞུས་པ་དང་། སྐབས་དེར་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་སྐབས་17་པའི་བདམས་ཐོན་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། གཞན་ཡང་སྐུ་མགྲོན་རྣམ་པ་ད་ག་ནང་བཞིན་ས་གནས་ཀྱི་མི་མང་བཅས་ལྷན་འཛོམས་ཀྱིས་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་སླད་བསང་གསོལ་དང་རྒྱལ་བའི་ཞབས་བརྟན་གསུང་འདོན་གནང་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་ཕུལ་ཏེ་མཇལ་ཁ་ཞུས་ཡོད་པ་རེད། སྐུ་མགྲོན་གཙོ་བོ་ཨོ་གླིང་སྐུ་ཚབ་དོན་གཅོད་ཀྱིས་མཛད་སྒོ་དབུ་འབྱེད་དང་འབྲེལ་གསུང་བཤད་གནང་བ་དང་། ད་ག་ནང་བཞིན་བོད་པའི་སློབ་ཕྲུག་དང་ས་གནས་བོད་མི་རྣམས་ནས་སྲོལ་རྒྱུན་གཞས་སྣ་འཁྲབ་སྟོན་ཞུས་རྗེས། སྲོང་བཙན་རུ་ཁག་དང་ཁྲི་རལ་རུ་ཁག་གཉིས་བར་བོད་པའི་སྲོལ་རྒྱུན་གྱི་མདའ་རྩེད་འགྲན་བསྡུར་གནང་ཞིང་། འགྲན་བསྡུར་ཁྲོད་སྲོང་བཙན་རུ་ཁག་རྒྱལ་ཁ་ཐོབ་ཡོད་པ་དང་། མེལ་བོན་དང་ཨོ་གླིང་ས་གནས་ནང་ཁུལ་མདའ་རྩེད་འགྲན་བསྡུར་གྱི་ཁྲོད། སིད་ནི་ས་གནས་རུ་ཁག་ལ་ཨང་དང་པོའི་གཟེངས་རྟགས་ཐོབ་ཡོད་པ་དང་། ཨོ་གླིང་གྲོང་ཁྱེར་བྷི་རིས་བྷན་ས་གནས་རུ་ཁག་ལ་ཨང་གཉིས་པ་དང་། ནིའུ་ཀ་སལ་ས་གནས་རུ་ཁག་ལ་ཨང་གསུམ་པའི་གཟེངས་རྟགས་ཐོབ་འདུག། གཞན་ཡང་མི་སྒེར་གྱི་མདའ་རྩེད་འགྲན་བསྡུར་ཡང་གནང་འདུག། ཕྱི་ཟླ་ལྔ་པའི་ཚེས་31་ནས་ཟླ་བ་འདིའི་ཚེས་15་བར་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་བོད་ཀྱི་ཐེབས་རྩ་ཁང་གི་མཐུན་འགྱུར་དང་། བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་དྲ་ལམ་བརྒྱུད་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པ་དང་ལས་འཆར་ཚན་པའི་ལས་བྱེད་དང་ལས་རོགས། ད་ག་ནང་བཞིན་དབྱིན་ཡུལ་དང་སྦེལ་ཇམ། སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་བཅས་ལ་བོད་དོན་ཞུ་གཏུག་དང་བོད་དོན་ལས་འགུལ་སྤེལ་ཕྱོགས་སྐོར་སྦྱོང་བརྡར་ཕུལ་འདུག། དྲ་ཐོག་ཟབ་སྦྱོང་འདི་བཞིན་བོད་དོན་ཞུ་གཏུག་དང་བོད་དོན་ལས་འགུལ་སྤེལ་ཕྱོགས་ཐད་ཆེད་ལས་པ་དང་གསར་འགོད་པ། རྩོམ་པ་པོ། གསར་འགྱུར་སྙན་སྒྲོན་པ། སྤྱི་ཚོགས་དྲ་རྒྱའི་ཐོག་ལ་ཁྱད་མཁས་པ་སོགས་ནས་བོད་དོན་ཞུ་གཏུག་པ་རྣམས་ལ་གནད་ཡོད་མི་སྣ་ཚོར་འབྲེལ་བ་ཞུ་སྟངས་དང་གསར་འགོད་པའི་བཅར་འདྲི་ལ་ལན་འདེབས་གནང་ཕྱོགས། གསར་འགྱུར་བརྒྱུད་ལམ་གྱི་སྡིངས་ཆ་བརྒྱུད་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་སྐོར་སྦྱོང་བརྡར་གནང་འདུག། ཡུ་རོབ་ཡུལ་གྲུ་ཌེན་མཱག་ཏུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་པ་ཧྥུང་ཐེ་ལ་ངོ་རྒོལ་བྱས་འདུག། དེ་ཡང་ཁ་ཉིན་རེས་གཟའ་པ་སངས་ཉིན་རྒྱ་ནག་གཞུང་ཚབ་ཁོང་ཌེན་མཱག་རྒྱལ་ས་ཀོ་པེ་ཧེན་གེན་ནང་ཆབ་སྲིད་གནད་དོན་དང་འབྲེལ་བའི་བཅར་འདྲི་ཡི་ལས་རིམ་ཁྲོད་ནས་ཕྱི་ལ་ཐོན་སྐབས། ཡུལ་དེའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། Danish China Critical Society ཞེས་པའི་ཚོགས་པ་དང་མཉམ་རུབ་ཀྱི་གོ་སྒྲིག་ཐོག་གློ་བུར་གྱི་ངོ་རྒོལ་ལས་འགུལ་ཞིག་སྤེལ་གནང་འདུག། ངོ་རྒོལ་ལས་འགུལ་དེ་ནི་རྒྱ་ནག་གཞུང་ནས་བོད་ནང་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་། ད་ག་ནང་བཞིན་རྒྱ་ནག་ནང་དུ་སྡུག་སྦྱོང་མནར་གཅོད་བྱས་དང་བྱེད་བཞིན་པ་དེར་ངོ་རྒོལ་མཚོན་ཆེད་དུ་ཡིན་པ་རེད་འདུག་པ་དང་། དེ་ཉིན་ལས་འགུལ་བ་རྣམས་ནས་ཡུལ་དེའི་རྒྱ་ནག་གཞུང་ཚབ་ཀྱི་ཁའི་མདུན་དུ་བོད་ཀྱི་རྒྱལ་དར་འཕྱར་བཞིན་བོད་ལ་རང་དབང་དགོས་པ་སོགས་ཀྱི་འབོད་ཚིག་བསྒྲགས་ཏེ་ངོ་རྒོལ་གནང་ཡོད་པ་རེད། Free Hong Kong, free Tibet, free China. Mr. Ambassador, why are you defending genocide? Mr. Ambassador, why are you defending genocide? Concentration camp. Why do you have people in concentration camp, Mr. Ambassador? བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དྲ་རྒྱ་བརྒྱུད་སློབ་མཐར་སོན་མཁན་གྱི་འཛིན་རིམ་12་བོད་རིགས་སློབ་ཕྲུག་རྣམས་ལ་ཟླ་བ་འདིའི་ཕྱི་ཚེས་10་ནས་17་བར་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་སྐོར་དང་འབྲེལ་ངོ་སྤྲོད་གནང་ཡོད་པ་རེད། དྲ་ཐོག་ལས་རིམ་དེའི་ཐོག་བོད་མིའི་སྒྲིག་འཛུགས་ཤེས་རིག་སློབ་ཡོན་ཚན་པས་འཛིན་སྐྱོང་གནང་བཞིན་པའི་རྒྱ་གར་དང་ཕྱི་རྒྱལ་ནང་གི་སློབ་ཡོན་སྐོར་གོ་རྟོགས་དང་། དྲ་རྒྱ་བརྒྱུད་ནས་ཕྱི་ལོ་2021་ལོའི་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་འགེངས་ཤོག་བཀང་ཕྱོགས་སྐོར་ཟབ་ཁྲིད་སོགས་གནང་འདུག། ལས་རིམ་དེའི་ཐོག་བཙན་བྱོལ་བོད་མིའི་སློབ་གྲྭ་ཁག་14་སྟེ། དབུས་བོད་སློབ་འཛིན་ཚོགས་ཁོངས་རྡོ་རྗེ་གླིང་དང་ཀ་སྦུག། མ་སུ་རི། སིམ་ལ། ཧ་བ་པུར། སམ་བྷོ་ཊའི་སློབ་གྲྭའི་ཁོངས་སུ་སྦེལ་ཀོབ་དང་དོ་ལན་ཇི། མོན་གྷོ། སྤོན་ཊ། བོད་ཁྱིམ་སློབ་གྲྭའི་ཁོངས་སུ་སྦེལ་ཀོབ་དང་རྡ་ས། གོ་པལ་པུར། སུ་ཇཱ། སེ་ལ་ཀུའི་བོད་ཁྱིམ་བཅས་ཀྱི་སློབ་མ་གྲངས་700་ལྷག་ནས་མཉམ་ཞུགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།